ཆོས་འཕེལ་གླིང་། ཨོ་རི་ས་མ། ཡག་པོ་གི། ཀོ་ལེ་གལ་ཀེབ་ཊན། ང་ཚོ་ཁེ་ནེ་ཁེ་རེད་ད་འོ་ནེ་འོ་ན། ཊིམ་ཡག་པོ་ཡོད་ད་ལོ། ཡིན་རོ། གུ་རུབ་ག་འདི་གས་ས། ལ། གུ་རུབ། གུ་རུབ་ད་འགྲིག་ཤི་ཡག་པོ། ཊིམ་ག་འདི་ཡོད་ལ། སྟབས་ཀྱ་ད་ལོ་ཧེ་ཊྲིག་ཉེན་ཁ་རུ་ཡོད་ད། ཡ་ཉེན་ཁ་ཡོད། 100%ནས་ཡིན། 70ང་རང་ཡིད་ཆེས་ཡོད་ད། རེད། Top ཀ་ལི། ཊོབ་རོ། ཨ་འདི་གུ་རུབ་ག་འདི་གས། ཡག་པོ་གས་ཟེར། Thank you. ཐང་ཤུ་ཤི། ཆུ་འདུག་ཡ་བཀྲ་ཤིས་བདེ་ལེགས། ད་དེ་རེད་དེ། གྷ་རའུན་ཌ་ལ་སླེབས་དེ། ད་ང་དེ་རོགས་པ་བྱས་ཞུ་ཡོན་དུ་ཡོན་རག་མ་སོང་། ང་རང་ཚོ་དེ་སི་པོར་ཊི་ཀ་ལབ་མེམ་བར་ད་ནི་ཟུར་པ། སི་པོར་ཊི་ཀ་ལབ་སྐབས་དང་པོ་གཉིས་པ་གི་ཟུར་པ་ཚང་མ་རོགས་པ་བྱས་ཨ་རུ་པ་རུ་བྱེད་དེ་ཞིག་རེད་རོ། ང་ད་ལྟ་ཤིན་ལས་གོ། དེ་བྱས་དེ་མེམ་བར་དང་ཁོ་རང་ཚོ་ཞུ་མཁན་ནི་དཀའ་ལས་རྒྱག་བྱས་ཁ་ལག་ཟ་རྒྱུ་རེད་ཞུ་རོ། དེ་བྱས། ཨ་ནི་མེམ་བར་དེ་དོ། ང་རང་ཚོ་ཧི་ནེམ་གི་ལ་ཨ་ནི་ཁོ་རང་རེད། ཨ་ནི་དེ་མེམ་བར་རྙིང་པ་ཟུར་པ་ཞོགས་ཀས་ལས་ཀ་བྱེད་དེ་ཡོད་ད་དེ། དེ་ལོ། ང་ཚོ་སྐབས་དང་པོ་གི་མེམ་བར་བྱང་ཆུབ། ཨ་ནི་སྦྱིན་པ་རེད། ད་ལས་ཐོག་གི་མེམ་བར་རེད། ཨ་ནི་ཧ་ལ་དོ། ཤེ། ཨ་ནི་ཐུབ་བསྟན། དུ་བྱས། ད་ཕལ་ཆེར་གྲ་སྒྲིག་ཧང་སང་ཡག་པོ་ཆགས་ཤག་ཐང་དེ་རོ་ལར་བཏང་བསྡད་ཤག་ཨ་ནི་ལའིབ་སི་ཊ੍ི་མིང་ལས་ཀ་བྱེད་ཚང་མ་ད་ཕལ་ཆེར་གྲ་སྒྲིག་ཚར་བ་འདུག་རེད་ཤག་ཨ་ནི་ད་ལྟ་ཁ་ལག་ཟ་ཕེབས་སོ་ཚང་མ། དུ་བྱས་ད་དེ་ནས་ད་ལྟ་ཚོད་གསུམ་པ་ལ་ང་ཚོ་མེཆ་ད་ལྟ་ཊིམ་གང་ཟག་གི་ཚོགས་འདུ་ཞིག་འདུག་ཨ་ནི་ཆ་ལ་མེཆ་ཕིག་ཅར་ད་ལྟ་དེ་ཊིམ་ཕར་ཚུར་འགན་འཁྱེར་རེད་ཟེར་རོ། དེ་ནི་ངས་དེ་མ་ཏིང་ཏིང་བྱུང་རོ། ད་དེ་ལས་སྦྱིན་བདག་རྣམ་པ་གི་བེ་ནར་དེ་ཟུར་དེ་ཚང་མ་སྦྱིན་བདག་རེད། ང་རང་ཚོ་རྩེད་མོ་རུ་ཁག་ལ་སྦྱིན་བདག་ཐོན་རྒྱུ། བེ་ནར་ཆེ་དེ་ཚོ་སྒོར་མོ་10000་གི་བདག་པོ་རེད། ཨ་ནི་བེ་ནར་ཆུང་བ་དེ་ཚོ་5000་ཡི་བདག་པོ་བེ་ནར་རེད། མཐའ་སྐོར་དེ། ཧོ་གེ། ཡ་འདུག་སེ་ད་མེཆ་ཊིམ་ཕིག་ཅར་འགན་འཁྱེར་ཤག་ད་རེད་ད། ཊིམ་12་ཀྱི་ཀེབ་ཊན། ཀོཆ། མེ་ནེ་ཇར་ཚང་མ་སླེབས་ཤག་ད་དུ་སི་འགན་འཁྱེར་རེད་ཊིམ། མིང་བརྗོད་ར། འདི་ཀེབ་ཝི་ནར་གྱི་མཛད་སྒོ་རེད། ད་འདི་སྒྲིག་གཞི་འགྱུར་བ་བཏང་ནས་ང་ཚོ་གི་ཝི་ནར་འདི་GCM next participate བྱེད་མ་བྱེད་དེ་དམིགས་བསལ་གྱི་འདི་མི་འདུག་དེ་མིན་བརྟན་པོ་གལ་མི་འདུག་ངོ་མ་ཡིན་ན་བྱུང་ཤག་ཝི་ནར་བྱས་next་GCM་ལ་པར་ཊི་སི་པེ་ཊི་བྱེད་མ་ཐུབ་ཡ་ཡིན་འདུག་ཨོ་པ་ནིང་འདི་ང་ཚོ་ག་ཅིག་དགོས་རེད། ཧོ་སི་ཊི་ལ་སྤྲད་དགོས་རེད། ཧོ་སི་ཊི་བྱེད་ན་ཊིམ་ཡོད་པ་ར། ཧོ་སི་ཊི་བྱེད་ན་ང་ཚོ་ས་གནས་ཀྱི་ཊིམ་ཡོད་པ་ར། དེ་སོང་ཙང་ཕར་སི་ཊི་ཨོ་པ་ནིང་གེམ་འདི་ང་ཚོ་ཧོ་སི་ཊི་ལ་སྤྲད་དགོས་རེད། འདི་གཅིག་གསལ་པོ་བཟོ་ཡ་ར། ཨ་ནི་འདི་ལ་དེ་ཙམ་པ་A1་ནང་ལོགས་ལ་ཀོ་ལེ་གལ་དོན་ལྡན་གླིང་སླེབས་འདུག་ད། ཨོ་པ་ནིང་མེཆ་ད་ཁོང་ཚོ་མཉམ་པོ་ཁ་གཏད་སུ་འཁེལ་ནས་A2་ནང་སུ་འཁེལ་ནས་འོ་དེ་ཆགས་འདུག་ཨོ་པ་ནིང་མེཆ་ཡོད་ར། A1་ཀོ་ལེ་གལ་དོན་ལྡན་གླིང་། ད་ད་ལྟ་འདི་ནང་ལོགས་ལ་ང་ཚོ་རུ་ཁག་11་ཡོད་རེད། ཁོང་11་ཕུལ་བ་དེ་A to C་11་ཡོད། འདི་རིམ་པས་རིམ་པས་ང་རང་ཚོ་ང་ཚོ་སྐད་བཏང་དགོས་པ། དང་པོ་དེ་ལ་འདི་འཐེན་ད། པུལ་འཐེན་ད་ར། པུལ་འཐེན། པུལ་ག་བ་ལ་འཁེལ་གྱི་འདུག་ཊིམ་གྱི་ནེག་སི་འཐེན་ར། དང་པོ་ལྡི་ལི་ལ་འགོ་ཚུགས། ལྡི་ལི་འཐེན། ལྡི་ལི། C1. C1 ཤ་བ་དམག་མི། དམག་མི་ཊིམ། B3. आपके लिए होंसू group B. Kollegal. B4. B4 is the leader. Assembly. Delhi མ་ལྡི་ལི་ལ་ཨ་ལེ་ལྡི་ལི་ཊིམ། ཡ། E2. ཀོ་ལེ་གལ་རོགས་པ། ཀོ་ལེ་གལ་རོགས་པ། ཐབས་ཀྱི། Opening match. Opening match་0-0་རེད་ད་ཀོ་ལེ་གལ་མཉམ་དུ། བདེ་སྐྱིད་གླིང་། ཀོ་ལེ་གལ་དང་བདེ་སྐྱིད་གླིང་། ཡ། First match. C4. C4་ལ་མོན་གྷོ། C4་མོན་གྷོ། A3. A3། ང་ཚོ་གུ་རུབ་ནང་རེད། ཀོ་ལེ་གལ་གུ་རུབ་ནང་ལ། དོན་གྲུབ་གླིང་། ཀལ་མན་ཊོན། གླིང་པུར་ཆ་ལེར། གླིང་པུར་ཆ་ལེར། དོན་ལྡན་གླིང་། བདེ་སྐྱིད་གླིང་། དོན་ལྡན་གླིང་། གླིང་པུར་ཆ་ལེར། A4། ད་དེ་ལ་གླིང་རྫོགས་སོང་། ཨ་སུར་ཤིན་རོང་བ་ཅིག། ཆོས་འཕེལ་གླིང་། ཨུ་རི་ས་མ། ཨུ་རི་ས། མེའོ་རེད། ཆོས་འཕེལ་གླིང་། མེའོ་རེད། ང་ཚོའི་ཀོ་ལེ་གལ་གྱི་གུ་རུབ་ནང་ལ་དོན་ལྡན་གླིང་། བདེ་སྐྱིད་གླིང་། དོན་གྲུབ་གླིང་། ཆོས་འཕེལ་གླིང་རེད་ཤག། ཁེངས་སོང་། B1. ཨེ་ས་དམག་མི་ཊིམ། འདི་དམག་མི་ཊིམ་རེད། དམག་མི་རུ་ཁག། ཨེ་ས། C2. ཕུན་ཚོགས་གླིང་། ཨོ་རི་ས། C2་ནང་ལ་ཕུན་ཚོགས་གླིང་། ཕུན་ཚོགས་གླིང་དེ་ཕར་སླེབས་རེད། ད་གོ་ལ་ད་ལ། ད་ཊིམ་གཉིས་ལ། C3། ལ་གོལ་ཐ་ལ་ད་གཅིག་ལ་ཊིམ་གཅིག་སུ་རེད། སུ་རེད་ཤག་གོལ་ཐ་ལ་C3། ཨོ་ཧོ། ད་སུ་ལ་ས་མི་གཅིག་ཊི་ཊི་ལགས་སོ། B2། པུལ་འདི་འདྲ་ཆགས་སོང་། པུལ་A ནང་ལ་དོན་ལྡན་གླིང་ཀོ་ལི་གྷལ་བྱས། གཉིས་པ་འདི་བདེ་སྐྱིད་གླིང་བྱས། གསུམ་པ་འདི་དོན་གྲུབ་གླིང་ཀླེ་མེན་ཊའུན། ཨ་ནི་བཞི་པ་འདི་ཆོས་འཕེལ་གླིང་FC ལི་ཨོ། དེ་ནས་གུ་རུབ་B ནང་ལ་ལྷ་ས་FC བྱས། གཉིས་པ་འདི་TTLFC བྱས། གསུམ་པ་འདི་རབ་རྒྱས་གླིང་ཧུན་སུར། ཨ་ནི་དེ་ནས་བཞི་པ་འདི་བསམ་ཡས་གླིང་ལྡི་ལི། གུ་རུབ་C ནང་ལོགས་ལ་དང་པོ་འདི་ཤ་བ་FC བྱས། གཉིས་པ་འདི་ཕུན་ཚོགས་གླིང་ཨོ་རི་ས། ཨ་ནི་དེ་ནས་གསུམ་པ་འདི་གོ་ན་ཐ་ལ་བེ་ལ་ཀོ་པི། དེ་ནས་བཞི་པ་འདི་GYSA མོན་གྷོ། འདི་བྱ་ལ་འདི་ཀོ་ཊར་ནས་སེ་མི་འདི་ལ་ག་འདྲ་འགྲོ་ཆེ་ཀྲོ་སི་འདི་ལ། སེ་མི་སེ་མི་ལ། སོ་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 ལ་འདི་ཡོད་ར། དར་ལྕོག་ཡོད་ར། དར་ལྕོག་དར་ལྕོག་མེད་མེད། ཡོད་རྒྱུ་སུ་ཡོད་ན་འོང་ཞིག་སྟེར་ག་ར། ཕ་ལེག་ཡོད་རྒྱུ་ཡོད་ར། ཕ་ལེག་ཕ་ལེག་ཡོད་རྒྱུ་སུ་ཡོད་ན་དེ་ཡོད་རེད། ཨ་འདི་ཀོ་ལི་གྷལ་ཀེབ་ཊན། ཨ་འདི་ཁེ་སི་གུ་རུབ། ཀོ་ལི་གྷལ། ཁེ་སི་སྙིང་ཐུང་ཡག་པོ་ཁེ་སི། ཡག་པོ་ཁེ་སི། གླིང་པུ་ར་ཁེ་སོ། གླིང་གཅིག་གླིང་གཅིག་ཕར་འགྲོ་ཤག་འོང་འདི་ལས། གླིང་ངས་འོང་འདི་གླིང་གཅིག་ཕར་འགྲོ་ཤག་གླིང་འདི་ཚང་ཚང་གླིང་རེད་ཤག་དེ། རབ་རྒྱས་གླིང་འདི་ཚོ་ཡོད་ན་ཏག་ཏག་འདུག་མ་རེད་འདི་ནི། ཨ་འདི་ཀོ་ལི་གྷལ་པུ་ར་གླིང་རེད་དེ། གླིང་རེད། ཨ་རོ་གླིང་རེད་དོ། གང་ཚང་མཉམ་དུ་འཛོམས། གླིང་པུ་ར་གླིང་ཤག་ཨ་གཅིག་མི་འདུག་སོང་། གླིང་བཞི་བཞི་བརྒྱ་སྐོར་པུལ་གཅིག་ལ་སྐྱེལ་འདུག་གླིང་པུ་ར་ཁེ་སི། དོན་ལྡན་གླིང་ཆོས་འཕེལ་གླིང་། བདེ་སྐྱིད་གླིང་། དོན་ལྡན་གླིང་། གླིང་གང་ཚང་མཉམ་དུ་ཡ། གུ་རུབ་A ཚང་མ་གླིང་། ག་འདྲ་ཁེ་སི་ད་ཊིམ། ཡག་པོ་ཁེ་སི། ཀོ་ལི་གྷལ་ཀེབ་ཊན། ང་ཚོ་ཁེ་ནས་ཁེ་རེད་ད་འོང་ནས་འོང་ལ། ཊིམ་ཡག་པོ་ཡོད་ད་ལོ། ཡིན་རོ། ད་ཟིན་ད་ད་ར། ཨ་ནི། ཁོང་ཚོ། ཀེམ་ཀེམ་འགྲོ། གུ་རུབ་ག་འདི་གས་ས། ལ། གུ་རུབ། གུ་རུབ་ད་འགྲིག་ཤག་ཡག་པོ། ཨ་ནི་ད་ལོ་ཊིམ་ག་འདི། ཊིམ་ཚང་མ་འདི་རེད། ཁ་ས་ལོ་ཆུང་ཆུང་ལོ་16ནས་ལོ་22། ཡང་སྟར། ལོ་22བར་དུ་མི་ཧ་ལམ་མི་12ཡོད། ཡེ། ཚང་མ་ཆུང་ཆུང་རྐྱང་རྐྱང་ཡིན། ཏག་ཏག་ཏག་ཆུང་ཆུང་གོ་སྐབས་རོ། དེ་མོན་གྷོ་གི་ཀོ་ཆི་དེ་དང་ཨ་ནི་ག་འདི་མོན་གྷོ་གུ་རུབ་ག་འདི་ཁེ་སི་ཨ་ནི་ཊིམ་ག་འདི་ཡོད་ད་ལོ། ཁོ་ར་ཊིམ་གུ་རུབ་ཡག་པོ། གུ་རུབ་ཡག་པོ་དེ། རོ། ཨ་ནི་ད་ལོ་མོན་གྷོ་ཊིམ། ཊིམ་ཡག་ག་ཡག་མ་རེད། གཉིས་གཉིས་ལིག་རོ། རོ། ཨ་ནི་ཁྱེད་རང་ད་ལོའི་ཊིམ་ག་འདི་ཡོད་ལ་ད་ཀྱེ་ད་ལོ་ཧེ་ཊྲིག་ཉེན་ཁ་རོ་ཡོད་ད། ཡ་ཉེན་ཁ་ཡོད། ཡ་ཡ་རེད། ད་ལོ་ངས་ནི་འདི་ཟིན་ན་ད་ཉན་ད་མི་ཚང་མ་ད་མེ་ཐོབ་པོ་གལ་ཆེན་པོ་ར། ཡིན་ན་མོན་གྷོ་ར་ད་ལོ་དམིགས་བསལ་གྱི་ཏིས་ཅིག་པེ་ཤར་ཡོད་ཅིག་ཚོགས་གཙོ་རེད། ཧེ་ཊྲིག་གི་ད་ཅིག་རེ་བ་ཅིག་ར། རེད་ད་ད་ཚང་མ་ཡོང་ནས་མོན་གྷོ་ར་སྐྱག་གི་ལེ་ད་ད་ལེ། ཨ་ནི་ད་དེ་རིང་འདི་ནང་ལ་རྩེ་ངེས་དེ་ནི་རྙིང་པ། ཨ་ཡ། ཚོགས་གཙོ་དེ་དང་ཡང་། བཀྲ་ཤིས་བདེ་ལེགས། ཨ་ནི་ད་ལན་མོན་གྷོ་ཊིམ་ག་འདི་ཡོད་ད། རེད། རེད། ད་ལོ་ཧེ་ཊྲིག་ཧེ་ཊྲིག་རེད། རོ། ཡིན་ན་ད་ལན་ང་ཚོ་སའུཐ་གི་ཡག་པོ་བྱུང་ཡོང་བ་ལ་ནི་དེ་གི་ནི་པབ་ལིག་འདི་ལ་ཕེན་ཕོ་ལོ་ཝིང་འདི་ཉོབ་དེ་ག་ན་སའུཐ་ལ་པར་ཕོར་མེན་སི་ཡག་པོ་བྱུང་ཡོང་བ་ལ། ཨ་ལེ་རེད། ཡིན་ན་ང་ཚོ་ཇི་སེམས་པུ་ར་མ་པུ་ར་མ་དེ་འདི་བྱེད་རེད། ད་ཡིན་ད། ལགས་སོ། ཡིན་ན་100%ཡིན། 70%ང་རང་ཡིད་ཆེས་ཡོད། རེད། ཨ་འདི་འགྲིག་པ་རེད། ཡ་ཡ་ཡ། All the best ཨ་ནི། ཡ་ར། ཨ་ཕ་འདི་ཕི་མི། གོལ་ཏ་ལ་ཡག་པོ་ཁེ་དེ་གོལ་ཏ་ལ་ཧོ་དུ། དེ་དོ་ཨ་ལེ་གུ་རུབ་སི། ཨ་ནི་གོལ་ཏ་ལ་ག་འདི་ཁེ་ཞིག་ད་ཊིམ། གུ་རུབ་ཨ། पूरा बीच है। टॉप का लीड। टॉप रो। རོ། ཡིན་ད་ཡིན་ད། ལེ་སེ། ཨ་དེ། ལྡི་ལི་དེ་ལྡི་ལི་དེ་དོ། ཨ་ནི་དེ་ལྡི་ལི་ཀོ་ཆི། ལྡི་ལི་རོ། ལྡི་ལི་ཁར་པླེ་ཡར་ཁར་ཀོ་ཆི། ཀོ་ཆི་ཡ། ལྡི་ལི་དེ་ཨ་འདི་གུ་རུབ་ག་ནི་ཀེ་སི། ཡག་པོ་ཀེ་སི། ཨ་ནི་ཊིམ་ག་འདི་ཡོད། ཊིམ་ཡག་པོ་ཡང་སེ་རེད། ཡང་སེ་རེད། ལོ་ཡེ་ཤུ་ཡེ་ཚང་མ་ནི་མི་ཤལ། མི་ཤལ། ཨ་ནི། ཡ། All the best.